ལགས། རྣམ་པ་ཚོས་དྲང་ངེས་གླེང་མོལ་ལས་རིམ་གཟིགས་གནང་གི་ཡོད་པ་རེད། ང་བསྟན་འཛིན་ནོར་དབྱངས་ཡིན། དེ་རིང་གི་ལས་རིམ་ནང་ཀུན་བཟང་བསྟན་འཛིན་ལགས་གདན་འདྲེན་ཞུས་ཡོད། ཀུན་བཟང་བསྟན་འཛིན་ལགས་ནི་ལོ་རབས་80འི་ནང་རྒྱ་གར་དང་རྒྱལ་སྤྱིའི་ཡུལ་གྲུ་ཁག་བར་ཕྱི་ཚོང་གནང་མཁན་བཙན་བྱོལ་བོད་མིའི་ཐོག་མའི་གྲས་ཤིག་ཡིན། སྤྱིར་བཏང་རྒྱ་གར་ནང་བོད་མིའི་ཚོང་ལས་གནང་མཁན་མང་ཆེ་བ་སུད་ཚོང་གི་འཚོ་ཐབས་སྐྱེལ་བཞིན་ཡོད་ན་ཡང་། ད་ཀུན་བཟང་བསྟན་འཛིན་ལགས་ནི་རྒྱ་གར་གྱི་རས་རིགས་ཀྱི་ཕྱི་ཚོང་གནང་སྟེ་འདས་པའི་དུས་ཡུན་ལོ་30ལྷག་ཙམ་རིང་ཅིག་ཁོང་གིས་རྒྱ་གར་རྒྱལ་ས་ལྡི་ལིར་ཚོང་ལས་རྒྱ་ཆེ་བ་དང་ཚགས་ཚུད་པོ་འགོ་འཛུགས་གནང་ཡོད་པ་མ་ཟད། དེ་མིན་ཚོང་འབྲེལ་གྱི་ལས་གཞི་མང་པོ་གནང་ཡོད་འདུག་དེ་རིང་ཀུན་བཟང་བསྟན་འཛིན་ལགས་སུ་ཁོང་གི་དུས་ཡུན་རིང་པོའི་ཚོང་ལས་ཉམས་མྱོང་སོགས་ཀྱི་སྐོར་ལ་བཀའ་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཀུན་བཟང་ལགས། བཀྲ་ཤིས་བདེ་ལེགས། ཀུན་བཟང་བསྟན་འཛིན་ལགས། ད་གོང་དུ་ཞུས་པ་ལྟར་ཁྱེད་རང་ཅིག་1980འི་ནང་ལ་ཁྱེད་རང་གིས་ཅིག་ཚོང་ལས་འགོ་བཙུགས་གནང་སྟེ། ད་ལོ་30མ་ཟིན་ཞིག་ཁྱེད་རང་གིས་ཅིག་ཚོང་ལས་ཚགས་ཚུད་པོ་ཞེ་དྲག་ཅིག་གནང་ཤག་ཨ་ནི་ཚོང་ལས་སྐོར་ལ་བཀའ་འདྲི་མ་ཞུ་བའི་གོང་ལ་ཁྱེད་རང་ཆུང་དུས་ཅིག་འཚར་ལོངས་ག་པར་གནང་བྱུང་བ་ཡིན་ན། ཨ་ནི་ཁྱེད་རང་ཅིག་སློབ་སྦྱོང་འདི་ཚོ་ཕྱིས་སུ་སློབ་སྦྱོང་ག་པར་གནང་བ་ཡིན་ན། ད་སྤྱིར་བཏང་སྐྱེས་ས་བོད་ལ་སྐྱེས་པ་རེད། ཡིན་ནའི་ད་ཅིག་ལོ་གསུམ་བཞི་ཅིག་སྐབས་ལ་ཡ་བལ་ཡུལ་ལ་ཡ་བཙན་བྱོལ་ཡོང་། དེ་ནས་མར་1963ལོ་དུ་བ་ཅིག་ལ་ཡ་ཨ་ནི་བོད་གཞུང་སློབ་གྲྭ་ཌལ་ཧོ་སི་ལ་ཡ་སློབ་སྦྱོང་བྱེད་ག་སླེབས་རེད། ཨ་ནི་དེ་ནས་ཕ་གིར་74ལ་ཡ་ཌལ་ཧོ་སི་སློབ་གྲྭ་ནས་འཛིན་རིམ་11ཐོན། ཨ་ནི་དེ་ནས་མར་ཤེས་རིག་ལས་ཁུངས་ཀྱི་ད་ཅིག་སྦྱིན་བདག་བཙལ་གནང་བྱས། མུ་མཐུད་ནས་སློབ་སྦྱོང་བྱེད་ཡའི་དོན་དག་ལ་ལྡི་ལི་ཡུ་ནི་ཝར་སི་ཊི་ནང་ལ་ཡ་ལོ་ལྔ་རིང་ག་སློབ་སྦྱོང་བྱས། ཨ་ནི་དེའི་མཇུག་ངེད་ཀྱི་དགེ་རྒན་སློབ་སྦྱོང་བྱས་པ་ཡིན། ཨ་ལས་ལགས་སོ། ཨ་ནི་ཀུན་བཟང་ལགས། ད་ཁྱེད་རང་ལྡི་ལི་ཅིག་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ཁྱེད་རང་གིས་ཆབ་སྲིད་རིག་གནས་ཐོག་ལ་སློབ་སྦྱོང་གནང་ཡིན་ས་རེད། ཨ་ནི་དེ་ནས་ཁྱེད་རང་དགེ་རྒན་གནང་ཡིན་གསུང་གི་འདུག་ཨ་ནི་འདི་འདྲའི་གི་ད་ཕྱག་ལས་དང་ཅིག་སློབ་སྦྱོང་གནང་རྗེས་ཡང་འདི་ནས་ཁྱེད་རང་ཚོང་ལས་ཅིག་གནང་ཡ་གི་ཅིག་ཐག་གཅོད་ག་འདྲ་རེ་ཅིག་བྱུང་བ་ཡིན་ན། སྤྱིར་བཏང་ང་ད་ལྟ་ལྡི་ལི་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཡ་ད་ཆབ་སྲིད་ཀྱི་ལྟ་བ་དང་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ལ་སློབ་སྦྱོང་ད་ལོ་ལྔ་བྱས་པ་རེད། ལྷག་པར་དུ་MA ཅིག་ད་ཆབ་སྲིད་སློབ་སྦྱོང་ནང་ལ་དོ་སྣང་བྱས་པ་རེད། ང་དགེ་རྒན་སློབ་སྦྱོང་ཚར་བའི་མཇུག་ལ་ཡ་ལྡི་ལི་ལ་ཡ་རྒྱ་གར་སྒེར་པའི་སློབ་གྲྭ་ཞིག་ནང་ལོགས་ལ་ཡ་འཛིན་གྲྭ་ཅིག་འཛིན་རིམ་11དང་12ནང་ལོགས་ལ་ཡ་དགེ་རྒན་གྲས་ལས་འདུག་སེ་བདམས་བྱས། ཨ་ནི་ང་ལོ་ལྔ་ཙམ་ཕ་གིར་རྒྱ་གར་སློབ་གྲྭ་ཞིག་ནང་དགེ་རྒན་བྱས་པ་ཡིན། ཨ་ནི་དེའི་སྐབས་ལ་ཡ་ཨ་ནི་ཅིག་གི་ཟུར་དུ་ངེད་ཀྱི་ད་ཅིག་ཚོང་ཆུང་ཆུང་རུ་དེ་འདྲའི་ཅིག་གི་འཚོ་བའི་གི་ཡང་ཅིག་གི་སྣོན་པའི་ཅིག་མདུན་ལམ་སྣོན་པའི་ཡོང་བའི་དོན་དག་ལ་ཡ་ཅིག་དང་དུས་ཚོད་སྐྱེལ་ཡའི་དོན་དག་ལ་ངས་ལག་ཤེས་ཀྱི་བོད་པའི་གི་ལག་ཤེས་ཀྱི་ཚོང་རུ་དེ་འདྲ་ཆུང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 ་དེ་འདྲ་ངས་འདུག་སེ་འགོ་བཙུགས། ཨ་ནི་དེའི་མཇུག་ལ་རིམ་པས་ཀྱི་སློབ་གྲྭ་ནས་དགོངས་པ་ཞུས། ཨ་ནི་རྒྱ་གར་ནང་ནས་ད་ཅིག་ཕྱི་ཚོང་གི་ལས་ཀ་བྱས། ཕལ་ཆེར་སྒེར་པ་རུ་བྱས་པ་ཡིན་ན་བོད་པའི་ནང་ལ་ང་དང་པོ་ཡིན་གྱི་རེད་བསམ་གྱི་འདུག་ལགས། ཨ་ནི་ཀུན་བཟང་བསྟན་འཛིན་ལགས། ད་ཁྱེད་རང་ཅིག་ཚོང་ལས་འདི་གནང་ནས་ད་ལོ་མང་པོ་ཞིག་འགྲོ་གི་འདུག་ཨ་ནི་ཅིག་ཁྱེད་རང་ཚོང་འདི་ག་རེ་རེ་ཞིག་བརྒྱབ་གནང་གི་ཡོད་པ་ན་འདི་ངོ་སྤྲོད་གནང་དང་། ཨ་ནི་ཁྱེད་རང་ཚོང་ཅིག་ཚོང་ལས་འདི་ནང་ལ་ཅིག་ཕྱག་ལས་གནང་མཁན་ག་ཚོད་རེ་ཅིག་བྱུང་ཡོད་པ་ཡིན་ན། དེ་ཚོང་དང་པོ་འགོ་བཙུགས་སྟངས་དེ་ཅིག་ཏོག་ཙམ་དོ་སྣང་བྱེད་དགོས་ཡ་ཅིག་ཡོད་རེད། ག་རེ་བྱས་པ་ཟེར་ཙ་ནི་དེ་དུས་ང་སྤྱིར་བཏང་གི་རྒྱ་གར་གྱི་ནང་ལོགས་ལ་ཡ་བོད་པའི་གི་ལག་ཤེས་སྒང་གཞི་བཞག་བྱས་ཚོང་ཆུང་ཆུང་ཞིག་འགོ་བཙུགས་རེད་བ། དེ་དུས་ང་བསམ་བློའི་ནང་ལ་ག་རེ་འཁོར་བ་ཟེར་ཙ་ནི་དེ་དུས་ང་ཚོའི་གི་བོད་པའི་གི་གཞིས་ཆགས་ཁག་ནང་ལོགས་ལ་ཡ་གྲུམ་ཙེ་བཏགས་ཡས་དང་། གྲུམ་ཙེ་བཏགས་བྱས་དེའི་ཕར་ཕྱི་ཚོང་ཕྱི་རྒྱལ་ལ་བཏང་ཡས་རུ་དེ་འདྲ་དང་རྒྱ་གར་ནང་ལ་བཙོང་ཡས་དེ་དེ་དུས་ལག་ཤེས་ནང་ལོགས་ནས་ཤུགས་ཆེ་ཆེ་རེད། ཡིན་ནའི་གྲུམ་ཙེ་བཏགས་ཡས་དེ་ཅིག་གི་མི་དེ་དུས་ཙ་ནི་དཔལ་འབྱོར་ཏོག་ཙམ་ཡོད་མཁན་ཚོ་མ་གཏོགས་ས་ཅིག་ནི་མི་དཀྱུས་མ་ཚོ་དེ་བེད་སྤྱོད་བཏང་ཐུབ་ཀྱི་མེད་དུས་ཙ་ནི་ངའི་བསམ་བློའི་ནང་ལོགས་ལ་ཡ་ད་ཅིག་གྲུམ་ཙེ་གི་ལག་ཤེས་དེ་རིག་པ་དེ་ཅིག་མཁས་པོ་རེ་ཅིག་ག་འདྲ་བྱས་ནས་མི་དཀྱུས་མ་ནང་ལོགས་ལ་སླེབས་ཐབས་རེ་ཅིག་ག་འདྲ་བྱས་ནས་ཡག་ག་འགྲོ་སེམས་དེ་དུས་ང་འདུག་ཟེར་ནས་བསམ་བློ་ནང་འཁོར་བྱས། ཨ་ནི་ངས་ཀྱིས་ག་རེ་བྱས་པ་ཟེར་ཙ་ནི་གྲུམ་ཙེ་གི་རི་མོ་དེ་བོད་པའི་གི་གྲུམ་ཙེ་རི་མོ་དེ་ཨ་ནི་ངས་ཀྱིས་ཇེ་པུར་ལ་ཡ་ཕྱིན་བྱས་རས་སྒང་ལ་ཡ་ཕབ་བྱས། ཨ་ནི་རས་ཀྱི་ད་ཅོག་ཙེ་སྒང་ལ་བཏིང་ཡས་རུ་དེ་འདྲས་དང་ཉལ་ཁྲི་སྒང་ལ་བཏིང་ཡས་དེ་འདྲས་བཟོས་བྱས་འདུག་བྱས་ནས་དང་པོ་འདུག་བྱས་ནས་རྒྱ་གར་གྱི་ཚོང་ནང་ལོགས་སླེབས་ཡས་རུ་དེ་རིག་པ་དེ་དེ་ནས་རྙེད་པ་རེད། དེ་ནས་རིམ་པས་ཀྱིས་ངས་ཅིག་ད་ཅིག་ཐབས་ཤེས་བྱས་བྱས་ད་ཅིག་ཧྥ་རན་སི་དང་UK་དང་དུ་བ་ལ་ཡ་ཨ་ནི་འབྲེལ་བ་བྱས་བྱས་མཐའ་མ་དེ་ཨ་ནི་ཅིག་གི་ཧྥ་རན་སི་ནང་ལོགས་ལ་ཡ་ཅིག་གི་ཚོང་ཁང་ཆེན་པོ་ཅིག་གིས་ང་ཡ་ཨ་ནི་རས་ཆས་ཀྱི་ཨོ་ཌར་སྤྲད་བྱས། ཨ་ནི་དེ་ནས་ཨ་ནི་ངས་འདུག་སེ་ཚོང་འགོ་བཙུགས། ཨ་ལས་ལགས་སོ། ཨ་ནི་རྒྱ་གར་གྱི་དུས་བབ་ཅིག་ནང་ལ་ཁྱེད་རང་གི་ཨའུ་ཊི་ལུག་དུས་བབ་དེ་ནང་ལ་ད་ཁྱེད་རང་གི་ཅིག་གི་ཚོང་ལས་དང་པོ་ཐོག་མར་འགོ་བཙུགས་པའི་ཉམས་མྱོང་དང་དེ་འདྲའི་ཐོག་ལ་ཡང་རྩོམ་བྲིས་ཅིག་ངས་ཀློག་ཡ་བྱུང་སོང་། ཨ་ནི་དེའི་ནང་ལ་ཁྱེད་རང་ཅིག་སྔོན་མ་ད་ ཐོག་མར་ད་ཁྱེད་རང་ཚོང་ཅིག་བཙུགས་པའི་སྐབས་ལ་ཡང་ཅིག་བསླབ་བྱ་རྒྱག་མཁན་བྱུང་ཡོད་ས་རེད། ཨ་ནི་ཅིག་ཚོང་རྒྱག་དུས་ཅིག་མགྲོན་ཁང་ཡིན་ནའི་རེད། འདི་འདྲའི་ད་རྫིག་ག་དེ་འདི་འདྲའི་ནང་ལ་བསྡད་ན་ཡག་གི་རེད། འདི་འདྲའི་ཅིག་བསམ་ཚུལ་དེ་འདྲ་བྱུང་ཡོད་ས་རེད། ཨ་ནི་ཁྱེད་རང་འདི་འདྲའི་ལག་ལེན་བཏང་པ་ཡིན་ན་ཁྱེད་རང་བསམ་ཚུལ་འདི་འདྲའི་ཐོག་ལ་ཡང་ཁྱེད་རང་བསམ་ཚུལ་ག་འདྲ་ར་བྱུང་པ་ཡིན་ན། ཚོང་དང་པོ་འགོ་བཙུགས་ཡས་དེ་སྤྱིར་བཏང་བྱས་ན་དཀའ་ལས་ཁག་པོ་རེད། ག་རེ་བྱས་ན་ང་ཚོའི་གི་ཚོང་པ་དེ་ཚོ་གི་ཨོ་ཌར་སྤྲད་དུས་ཙ་ནས་ཚོང་པ་དེ་ཆེན་པོ་ཡིན་དུས་ཙ་ནས་ཅིག་གི་ཨོ་ཌར་གཅིག་ལ་ཡ་ཀན་ཊེ་ནར་གཅིག་དང་ཀན་ཊེ་ནར་གཉིས་དེ་འདྲའི་གི་ཨོ་ཌར་སྤྲད་ཀྱི་བྱེད་དུས་ཙ་ནས་ཀན་ཊེ་ནར་གཅིག་ནང་ལོགས་ལ་ཡ་རས་ཆས་ཀྱི་དཔེར་ན་ཉལ་ཆས་ཀྱི་ཅ་ལག་ཅིག་བཟོས་བྱས་བཏང་དགོས་བྱས་པ་ཡིན་ན། མི་ཊར་སྟོང་ཕྲག་དེ་དུས་ཙམ་ནས་ཕལ་ཆེར་མི་ཊར་སྟོང་ཕྲག་ཕལ་ཆེར་20ནས་30་དེ་འདྲས་འགྲོ་དགོས་ཀྱི་ཡོད་རེད། རས་མི་ཊར་བྱེད་དུས་ཙམ་ནས་རས་མི་ཊར་ང་ཚོང་པ་གསར་པ་ཞིག་བྱས་དེའི་སྒང་ལ་མ་རྩ་ཆེན་པོ་མེད་པ་བྱས། ཨ་ནི་དེའི་ནང་ལོགས་ལ་ཡ་ཚོང་དེ་སྔོན་མ་བརྒྱབ་མྱོང་གི་དེ་འདྲས་ཀྱི་ཉམས་མྱོང་ཞེ་དྲག་མེད་དུས་ཙམ་ནས་ཨ་ནི་ཅིག་ཨོ་ཌར་ཡོད་པ་ཡིན་ནའི་ཡང་དེ་ཅ་ལག་དེ་སྒྲུབ་ཡས་ལ་ཡང་ཅིག་གི་ཚུར་ཅ་ལག་དེ་ཅིག་ཡང་ཅིག་གཞི་རྩའི་གི་རོ་མེ་ཊི་རི་ཡལ་ལབ་ཀྱི་རེད། རོ་མེ་ཊི་རི་ཡལ་དེ་གས་དེ་ཚུར་བཏང་ཡས་ལ་ཡ་མི་ཊར་སྟོང་ཕྲག་30་ཙམ་འདྲ་དང་40་ཙམ་འདྲ་ཨོ་ཌར་སྤྲད་དུས་ཙམ་ཚོང་པ་གསར་པ་ལ་ཡ་ལམ་སང་ཅིག་གི་བློས་འཁེལ་མ་ཐུབ་པའི་རྐྱེན་བྱས་ནས་ཨ་ནི་ཅིག་སྔ་འདོན་པའི་ཅིག་བརྒྱ་ཆ་70་ཙམ་འདྲ་བརྒྱ་ཆ་80་དགོས་ཡོད་ཟེར་འདྲ་འདུག་ཟེར་ཡ་རུ་དེ་འདྲ་དང་ཁ་ཤས་ཀྱིས་སྔ་འདོན་བརྒྱ་ཆ་100་ཐམ་པ་མེད་པ་ཡིན་ན་ང་ཚོས་ཁྱེད་རང་ཚོང་རྒྱག་སྟངས་ག་འདྲ་ཞིག་རྒྱག་གི་ཡོད་མེད་དང་ཁྱེད་རང་དཔལ་འབྱོར་གནས་སྟངས་རུ་དེ་ཤུགས་ཆེ་ཆུང་ག་འདྲ་ཡོད་མེད་བརྟན་ལྷོད་ག་འདྲ་ཡོད་མེད་ང་ཚོ་ཡང་ཤེས་ཡ་མེད་དུས་ཙང་ནས་བརྒྱ་ཆ་100་ཙམ་དེ་འདྲ་ནི་ཅིག་སྔ་འདོན་དགོས་རེད་བྱས། ཨ་ནི་དེ་ནས་ང་ཡང་དེ་དུས་ཙམ་ནས་དངུལ་ཡོད་མ་རེད། མེད་དུས་ཙང་ནས་ད་ཅིག་གི་ཐེངས་དང་པོ་ཞིག་ང་བོམ་བེ་དང་ཨེམ་དཱ་བཱད་དུ་བ་ཕྱིན་པ་ཅིག་རས་ཆས་དེ་རྒྱ་གར་ནང་ལོགས་ལ་རས་ཆས་དེ་དེ་དུས་ང་རའི་རྩད་གཅོད་བྱས་ཡོང་དུས་ཙང་ནས་ཅིག་གི་ཉམས་ཞིབ་པ་བྱས་ཡོང་དུས་རས་ཆས་དེ་ཤུགས་ཆེ་ཤོས་རུ་དེ་བོམ་བེ་དང་ཨེམ་དཱ་བཱད་དུ་བརྒྱུད་ནང་ལོགས་བཟོ་གི་ཡོད་པ་བཟོ་ཚུལ་དུས་ཙང་ནས་ངས་མར་ཕྱིན་དུས་ཙང་ནས་དེ་དུས་ཐོག་མར་ང་ལྡི་ལི་ནས་མར་རི་ལིས་ནང་ཕྱིན་པས། ཕྱིན་བྱས་མི་གའི་ད་ལྟ་དེ་ག་རེ་ཟེར་རེད་དེ་ལ་ཡང་དཱ་དར་ཟེར་ཅིག་དེར་བབས་བྱས་ཨ་ནི་ཕྱི་ལོགས་དུ་བ་བསྡད་ཟ་ཁང་ཐེབས་ཆག་ཅིག་བསྡད་དུས་ཙམ་ནས་ང་ཚོང་ཁང་དེ་ཚོ་དང་རས་བཙོང་མཁན་དེ་ཀམ་པ་ནི་དེ་ཚོ་འགྲོ་དུས་ཙམ་ནས་ཅིག་གི་མི་ཐུག་ད་ཐུག་གི་འདུག་སྟེ་ཅིག་གི་ཅ་ལག་གོང་དང་ཅིག་ད་འགྲིག་གི་ཡོད་རེད་དེ་ཡིན་ནའི་ང་ཡང་དངུལ་དེ་ཅིག་སྔ་འདོན་སྤྲད་ཤུགས་ཆེན་པོ་མེད་པ་དང་ཨ་ནི་འདས་པའི་ལོ་རྒྱུས་ཅིག་ཚོང་རྒྱག་པའི་གི་ཉམས་མྱོང་གི་ལོ་རྒྱུས་རུ་དེ་འདྲ་མེད་དུས་ཙམ་ནས་ཨ་ནི་ཡང་ཁོ་ཚོས་གི་ཨོ་ཌར་ལེན་སྤྲད་དུས་ཙམ་ནས་ཨོ་ཌར་ལེན་ཐུབ་མཁན་རག་གི་མི་འདུག་ལེན་མཁན་རག་གི་མི་འདུག་བྱས་ཙང་ང་བོམ་བེ་ལ་ཡ་ཅིག་ཐེངས་དང་པོ་དེ་ཞེ་དྲག་གི་དོན་དག་མ་འགྲུབ་པ་བྱས་ང་ལག་པ་སྟོང་པ་རུ་བྱས་ཕར་ལྡི་ལི་ལ་ལོག་དགོས་བྱུང་། ལྡི་ལི་ལ་ཡ་ངའི་གི་ད་ཡང་ངོ་ཤེས་མི་དེ་འདྲ་ཡོད་རེད་རྒྱ་གར་དེ་འདྲ། ཁོང་ཚོ་སྔོན་མ་ལ་ཅིག་གི་ང་རས་ཆས་དང་ལག་ཤེས་ཀྱི་ཨེག་སི་པོར་ཊི་ཀམ་པ་ནི་ཆེན་པོ་དེ་འདྲའི་ནང་ལ་ཕྱག་ལས་གནང་མྱོང་བའི་ལས་བྱེད་དེ་འདྲ་ཡོད། ཁོང་ཚོ་མཉམ་པོ་འཆམ་པོ་རེ་བྱས་བྱས་ཁོང་ཚོས་གི་ཁྱེད་རང་ག་རེ་བྱས་པ་ཟེར་ཙང་ད་ཅིག་གི་ཅིག་ཟ་ཁང་རུ་དེ་འདྲ་ཡག་པོ་ཞིག་ནང་ལ་བསྡད། ཨ་ནི་ཕ་གིའི་མི་དེ་གས་དེ་སོང་ཅིག་གི་ཕར་ཐུག་ག་མ་ཕྱིན་པ་བྱས་ཟ་ཁང་ལ་ཚུར་ཨེ་པོའིན་མེན་ཊི་བཟོས་བྱས་དུས་ཚོད་བཟོས་བྱས་ཚུར་ཐུག་ག་ཤོག་ཟེར་ལབ་བྱས་ཨ་ནི་ཁོང་ཚོ་མཉམ་པོ་སྐད་ཆ་བཤད་པ་ན་ཏོག་ཙམ་ཁྱེད་རང་ལ་ཡང་ཁོང་ཚོ་ཡིད་ཆེས་པ་བྱེད་ཀྱི་རེད་བྱས་བྱས། ང་ནེག་སི་ཊའིམ་དེ་འདུག་བྱས་ནས་ཡང་བསྐྱར་དུ་བོམ་བེ་འགྲོ་ཚེ་ང་དེ་དུས་ཙམ་ནས་བོམ་བེ་ལ་ཡང་དེ་འདྲ་ད་དེ་དུས་ཙམ་ནས་88 89དུ་བ་ཅིག་ཡིན་གྱི་རེད་ཕལ་ཆེར། བྱེད་དུས་ཙམ་ནས་ང་དེ་དུས་ཙམ་ནས་བོམ་བེ་གི་ད་ལྟ་ཕ་གིའི་ད་ལྟ་གེ་ཊི་ཝེ་ཨོཕ་ཨིན་ཌི་ཡ་ཟེར་མདུན་དང་ལ་ཏཱཇ་ཧོ་ཊེལ་ཡོད་རེད། ང་ཏཱཇ་ཧོ་ཊེལ་བསྡད་པ་ཡིན། ད་ང་ཡ་དེ་དུས་གོང་དུ་ཆེན་པོ་ཞེ་པོ་བྱུང་སོང་། ཉི་མ་གསུམ་རེ་ཞིག་བསྡད། ཨ་ནི་ཕ་གིར་བསྡད་བྱས་ཨ་ནི་ང་ཡ་ཨེ་ཇེན་ཊི་དེ་གས་དང་དེ་གས་དང་འབྲེལ་བ་བྱེད་དུས་ཙམ་ནས་ཨ་ནི་ཕ་གིའི་ཏཱཇ་ཧོ་ཊེལ་ལ་ཡ་ད་ཀོ་ཧྥི་ཤོབ་དང་དུ་བ་ལ་ཐུག་ཡ་གི་དུས་ཚོད་བཟོས་དུས་ཙམ་ནས་དེ་དུས་ང་ཡ་མི་གཉིས་ཡག་པོ་ཞིག་ཐུག་སོང་། བྱས་བྱས་ཨ་ནི་ཁོ་ཚོས་ང་ཡ་ཡིད་ཆེས་རུ་བྱས་བྱས་སྔ་འདོན་ཞེ་དྲག་གི་ཤུགས་ཆེན་པོ་སྤྲད་མ་དགོས་པ་བྱས་ངས་ཀྱི་ཕར་སི་ཊི་གི་རས་ཕལ་ཆེར་སྟོང་ཕྲག་ད་25 30ཞིག་ཨོ་ཌར་ཅིག་ཁོ་ཚོར་སྤྲད་བྱས་ཁོ་ཚོ་ཁས་ལེན་ཨ་ནི་འདི་འདྲ་སུ་འགོ་བཙུགས་རེད། བྱེད་དུས་ཙང་ནི་ཅིག་ནང་མི་གི་ཡིད་ཆེས་སླེབས་ཡ་ལ་ཡ་ཡང་ཅིག་གི་ཡང་མིན་ན་སོ་སོ་ལ་ཡ་ཉམས་མྱོང་དགོས་རེད། ཡང་མིན་ན་དཔལ་འབྱོར་གྱི་རྒྱབ་རྟགས་དེ་ཤུགས་ཆེན་པོ་དགོས་རེད། དེ་མིན་པ་ཡིན་ན་ཡང་རིག་པ་གསར་པ་རུ་དེ་འདྲ་དང་ཐབས་ཤེས་རུ་དེ་འདྲ་བཏང་པ་ཡིན་ན། ཡང་ཁོ་རང་ཚོང་ནང་ལོགས་ལ་ཐབས་ཤེས་བྱེད་ཡ་ཡོད་པའི་ལས་ཀ་ཅིག་ཚོང་ཟེར་མཁན་དེ་ཐབས་ཤེས་ཀྱི་བྱེད་ས་ཡོད་པ་དང་རིག་པ་གསར་པ་སྟོན་ས་ཡོད་པའི་ཅིག་ལས་ཀ་ཅིག་ཡིན་དུས་ཙམ་ནས་དེ་དུས་ཙམ་འདི་ཡང་ལམ་འགྲོ་ཆེན་པོ་རེ་བྱུང་སོང་དུས་ཙམ། ལགས་སོ། ཨ་ནི་ཀུན་བཟང་ལགས་ད་ཚོང་འདི་ཚོ་ཡང་གཅིག་ཡང་འདི་ཚོའི་ནང་ལ་མ་རྩ་ཅིག་དཔལ་འབྱོར་གྱི་མ་རྩ་མར་བླུགས་དུས་ཨ་ནི་ཡང་དཔལ་འབྱོར་གྱི་ཁེ་ཕན་ཡོང་རྒྱུ་ཡོད་ཅིག་ངེས་གཏན་ཡོད་མ་རེད་བ། ཨ་ནི་ཁྱེད་རང་ཅིག་ཚོང་ལས་འདི་འདྲའི་གནང་གི་ཡོད་དུས་ཅིག་ཐོག་མར་འགོ་བཙུགས་པའི་སྐབས་ལ་རེད། ཡང་ཅིག་ཚོང་རྒྱག་པའི་སྐབས་ལ་ཅིག་ཐེ་ཚོམ་འདི་འདྲའི་སྐྱེ་ཡ་གི་ཡང་ཅིག་ཐེ་ཚོམ་འདི་འདྲ་སྐྱེ་ཡ་འདི་འདྲ་བྱུང་བ་ཡིན་ན། དེ་དུས་ཐེ་ཚོམ་ད་ཡོང་གི་རེད། ག་རེ་བྱེད་ཟེར་ན་ང་ཡ་གཅིག་ནི་ང་མ་རྩ་ཆེན་པོ་མེད་པ་བྱས་མ་རྩ་དེ་ག་ད་ངས་ཕྱི་ལོགས་ནས་དེ་གཡར་ཡོད་རེད། ངས་བེང་ནས་གཡར་ཡོད་རེད། ངས་དེ་དུས་ཙམ་ནས་ངའི་ཚོང་པའི་གི་སྦྱིན་བདག་ཅིག་ཡོད་རེད། ཧྥ་རན་སི་ལ། ཁོང་གིས་ང་ཡ་letter of credit དེ་ཐོག་ནས་ཡ་དེ་སྔ་འདོན་གནང་བྱས། དེ་དུས་ཙམ་ང་རང་དངུལ་བཏོན་ཡ་མེད་པ་བྱས་མིའི་གི་དངུལ་སྒང་ལ་གཡར་བྱས་བེད་སྤྱོད་བཏང་བྱས། ཚོང་རྒྱག་གི་ཡོད་དུས་ཙ་ནས་དངངས་སྐྲག་དང་ཡོད་རེད་དེ། ཡིན་ནའི་དེ་དུས་ཙ་ནས་གཅིག་གིས་ཅིག་བློ་ཁོག་ཅིག་མ་བྱས་ན་དོན་དག་འགྲུབ་ཡས་མེད་པ་དེ་གསལ་པོ་ཞེ་དྲག་རེད། བྱེད་དུས་ཙ་ནས་བློ་ཁོག་བྱེད་ཡས་རུ་གཅིག་གིས་དེ་དུས་སྔོན་མ་ང་ད་ལྟ་དགེ་རྒན་གྱི་ལས་ཀ་བྱེད་དུས་ཙ་ནས་ལས་ཀ་དེ་དང་པོ་རག་དུས་ཙ་ནས་ཏོག་ཙམ་བློ་ཁོག་རུ་བརྩིས་བྱས་ལས་ཀ་རག་པ་རེད། ད་ངས་དེ་ཚོང་གི་ལམ་ཁ་དེ་ནང་འགྲོ་དུས་ཙ་ནས་བསམ་བློའི་ནང་ལོགས་ལ་ཡང་བློ་ཁོག་དང་ཏོག་ཙམ་ཞིག་ཉེན་ཁ་གདོང་ལེན་བྱེད་ཡས་དེ་གལ་ཆེན་པོ་རེད་མཐོང་གི་ཡོད། དེ་དུས་ང་ཡ་ཅིག་གི་དཔལ་འབྱོར་གྱི་གནས་སྟངས་ཡོད་མ་རེད། ཚོང་གི་ཉམས་མྱོང་ཡོད་མ་རེད། ད་ག་ནང་བཞིན་རིག་པའི་ཚོང་གི་རིག་པ་དེ་ཤུགས་ཅིག་གསལ་པོ་གང་ཡང་མེད་དུས་ཙ་ནས། ཡིན་ནའི་དེ་དུས་ཅིག་གི་ཚོང་གི་ལམ་དེ་ནང་ལོགས་འགྲོ་ཐུབ་པའི་ཅིག་དང་ཚོང་དེ་ལམ་དེ་ནང་ལོགས་ལ་ལོ་20ཅིག་ག་ལ་གང་འཚམ་ད་ང་རང་གི་ཅིག་གི་སྒེར་གྱི་བྱས་པ་ཡིན་ན་ག་ལ་གང་འཚམ་འགྲིག་ཅིག་བསྡད་ཐུབ་ཡས་རེད། དེ་གཞི་དེ་ཨ་ནི་ཏོག་ཙམ་བློ་ཁོག་བྱེད་དགོས་ཡ་དེ་དང་ཨ་ནི་ཏོག་ཙམ་ཅིག་གི་ཉེན་ཁ་གདོང་ལེན་བྱེད་ཡ་དེ། ད་ཅིག་གི་ཚོང་ནང་ལོགས་ལ་གལ་ཆེན་པོ་ཞེ་དྲག་རེད། དེ་མ་ཡིན་པའི་གི་ད་མི་ཚེ་ནང་ལོགས་ལ་འཛུགས་སྐྲུན་གསར་པ་ག་རེ་རུ་བྱེད་ཀྱི་ཡིན་པ་ཡིན་ནའི་དེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ངས་དེ་དུས་དེ་ཚོ་ཏོག་ཙམ་ཅིག་བློ་ཁོག་དང་དེ་བྱས་པ་རེད། དངངས་སྐྲག་ད་ཡོད་རེད། ལགས་སོ། ཨ་ནི་ཁྱེད་རང་ད་ཚོང་ལས་གནང་བའི་སྐབས་ལ་ཁྱེད་རང་དཀའ་ངལ་ཆེ་ཤོས་གདོང་ལེན་གནང་དགོས་ཡ་དེ་འདྲ་ཡང་ག་རེ་བྱུང་པ་ཡིན་ན། ཅིག་ཁྱེད་རང་ཅིག་བློ་ཁོག་དགོས་རེད་གསུང་གི་འདུག་ཨ་ནི་ཅིག་ཉེན་ཁ་གདོང་ལེན་གནང་དགོས་རེད་གསུང་གི་འདུག་ཨ་ནི་ཅིག་ཁྱེད་རང་ད་དེ་ལོ་20ཚོང་བརྒྱབ་གནང་པའི་དུས་ཚོད་དེའི་ནང་ལ་དཀའ་ལས་ཆེ་ཤོས་ག་རེ་བྱུང་པ་ཡིན་ན། ད་ང་དེ་འདྲ་དེ་དུས་ཚོང་བརྒྱབ་བྱས་ཅིག་དེ་ལས་ཀ་དེ་ནང་ལ་བསྡད་པའི་སྐབས་ལ་ཡ་ཅིག་གནས་ཚུལ་དེ་དཀའ་ངལ་གྱི་གནས་ཚུལ་དེ་རིམ་པས་ཀྱི་མང་པོ་ཞིག་ཡོད་རེད། ག་དུས་ནས་ཅིག་དཀའ་ངལ་རེ་ཅིག་འཕྲད་འཕྲད་བསྡད་ཀྱི་རེད། ད་ཡིན་ནའི་ད་ལྟ་ང་ཚོང་དེ་ག་མཚམས་བཞག་བསྡད་མཁན་འདྲ་བསྡད་ཡོད་དུས་ཙང་ནས་ཕར་རྒྱབ་བཤིག་རྒྱབ་བལྟས་ཡོང་དུས་ཙང་ནས་ཅིག་གི་དེ་དུས་ཙང་ནས་ངེད་ཀྱི་གནས་ཚུལ་ཅིག་གི་དཀའ་ངལ་རོ་ཅིག་གདོང་ལེན་བྱེད་མ་ཐུབ་པ་དང་བསམ་བློ་ནང་ལ་མ་འཁོར་བ་ཅིག་ག་རེ་འདུག་ཟེར་དུས་ཙང་ནས་ལས་བྱེད། ད་ཚོང་དེ་དང་ཚོང་གི་དམིགས་ཡུལ་དང་མཐུན་པའི་གི་ལས་བྱེད་འདེམས་སྒྲུག་བྱེད་ཡས་དང་། དེ་འདྲའི་ཐོག་ལ་ཡང་ཏོག་ཙམ་ཅིག་གི་དེ་དུས་ཙམ་འཐུས་ཤོར་ཕྱིན་པ་རེད་བསམ་གྱི་འདུག་སྤྱིར་བཏང་གི་བཟོ་གྲྭ་གཞན་དག་ཚོ་ནང་ལོགས་ལ་ཡང་ལས་བྱེད་ཅིག་ཟླ་བ་6ཙམ་རུ་དེ་འདྲ་ལོ་གཅིག་ཙམ་ལོ་གཅིག་དང་ཕྱེད་ཀ་ཙམ་དེ་འདྲ་རེད་དེ། ངའི་ནང་ལོགས་ལ་ཡང་ལས་བྱེད་ཁ་ཤས་དེ་ལོ་20ཙམ་དེ་འདྲ་བསྡད་ཡོད་རེད། ལས་བྱེད་ཁ་ཤས་ལོ་15དེ་འདྲ་བསྡད་ཡོད་རེད། དེ་བྱས་ནས་ཅིག་ང་རང་སྔོན་མ་ཚོང་གི་ཉམས་མྱོང་དང་ཊེ་ནིང་མེད་དུས་ཙང་ངའི་ལས་བྱེད་བདམས་པ་དེ་གས་དེ་ལ་ཡང་ཏོག་ཙམ་ཅིག་གི་ལམ་སྟོན་བྱེད་ཡས་དང་ཊེ་ནིང་སྤྲད་ཡས་ཐོག་ལ་ཡང་ངེད་ཀྱིས་ཏོག་ཙམ་ཅིག་དེ་དུས་ཙང་ནས་ད་སོ་སོ་ཡང་ཉམས་མྱོང་མེད་པའི་རྐྱེན་གྱིས་འཐུས་ཤོར་ཕྱིན་པ་བཟོ་འདྲ་ཞིག་འདུག་བྱེད་དུས་ཙང་ནས་ལས་བྱེད་དེ་གས་དེ་དེ་དུས་ཙང་ནས་ཉམས་མྱོང་སྤྲད་ཡས་རེད། ཊེ་ནིང་སྤྲད་ཡས་དེ་བྱས་པ་ཡིན་ན་དེ་དུས་ངེད་ཀྱི་ཚོང་དེ་ཅིག་གི་ག་ལ་གང་འཚམ་གྱི་ཆེན་པོ་ཞིག་ཆགས་ཡོད་ཀྱི་རེད་བསམ་པའི་ང་དེ་འདྲའི་གི་བསམ་བློ་ནང་པར་པར་འཁོར་གྱི་འདུག་ཀུན་བཟང་ལགས། ཚོང་དེ་ནང་ལས་བྱེད་ག་ཚོད་ད་100ཡོད་རེད་ཅིག་ང་གོ་ཐོས་བྱུང་། ལས་བྱེད་100ཡོད་པ་ཡིན་ན། ད་ལས་ཀ་བྱེད་མཁན་ཚང་མ་བསྡོམས་པ་ཡིན་ན་པ་རུ་པ་རུ་ལ་ད་180དེ་འདྲ་སླེབས་ཀྱི་ཡོད་རེད། ནང་ལོགས་ཇེ་ནེ་རལ་མེ་ནེ་ཇར་ཡོད་རེད། ཇེ་ནེ་རལ་མེ་ནེ་ཇར་མཇུག་ལ་ཡང་སོ་སོ་སོའི་ཨེ་ཀའུན་ཊི་མེ་ནེ་ཇར་དང་ཀོ་ཨོར་ཌི་ནེ་ཊར། པྲོ་ཌག་ཤན་མེ་ནེ་ཇར། ཀོ་ལི་ཊི་ཨིན་ཅར་ཇི། ལགས་སོ། ནང་བཞིན་དེ་ཚོ་ལས་ཀ་བང་རིམ་རོབ་ཅིག་མང་པོ་ཡོད་རེད་དེ་ནང་ལོགས། ལགས་སོ། ཨ་ནི་ཀུན་བཟང་ལགས། ད་ཁྱེད་རང་གིས་ཅིག་གསར་དུ་ཅིག་ཚོང་ལས་འདི་བཙུགས་གནང་རེད། ཨ་ནི་དེ་ནས་ནང་ད་ལས་བྱེད་འདེམས་སྒྲུག་གནང་ཡ་ད་ཨ་ནི་དེའི་ནང་ལ་ཡང་ཕྱག་ལས་གནང་མཁན་མང་པོ་ཅིག་ད་བྱུང་རེད་བ། ཨ་ནི་ཁྱེད་རང་འདི་འདྲའི་གི་ཅིག་མི་མང་པོ་ཅིག་འཛིན་སྐྱོང་གནང་ཡ་ད་ད་ག་ནང་བཞིན་ཡང་ཚོང་གི་ཅིག་འཆར་གཞི་སྒྲིག་ཡས་ད་འདི་འདྲའི་གི་ཅིག་ད་ག་འདྲ་ར་བྱུང་བ་ཡིན་ན། འདི་འདྲའི་ནང་ལ་ཅིག་ལས་ཀ་མང་པོ་ཅིག་འཛོམས་ཀྱི་འདུག་བ། འདི་ནང་ལ་འཛིན་སྐྱོང་རེད། ཚོང་རྒྱབ་ཡས་རེད། བསམ་བློ་བཏང་ཡ་འཆར་གཞི་སྒྲིག་ཡས་འདི་འདྲ་མང་པོ་ཅིག་འཛོམས་གནང་གི་ཡོད་དུས་འདིའི་ཉམས་མྱོང་ག་འདྲ་ར་བྱུང་བ་ཡིན་ན། འདི་ང་རང་སྒེར་གྱིས་བྱས་པ་ཡིན་ན་ད་ཞེ་དྲག་གི་ཅིག་གི་ཉམས་མྱོང་ཆེན་པོ་བྱུང་བ་རེད། ཅིག་སོ་སོ་སྒེར་གྱི་ནས་མང་པོ་ཅིག་གསར་བ་མང་པོ་ཅིག་ཤེས་པ་རེད། ཡང་ཅིག་རིག་པ་གསར་བ་མང་པོ་ཅིག་ཚོད་ལྟ་བྱེད་ཡས་བྱུང་བ་རེད། རིག་པ་མང་པོ་ཅིག་ཚོད་ལྟ་བྱས་པ་དེ་ནང་ལོགས་ནས་འགྲིག་པ་དེ་མང་པོ་བྱུང་ཡོད་རེད། ཡང་ཁ་ཤས་ལམ་ལྷོང་མ་བྱུང་བ་ཡོད་རེད། བྱེད་དུས་ཙམ་དེའི་ནང་ལོགས་ནས་དེའི་སྒང་ལ་གཞི་བཞག་ཡོད་དུས་ཙམ་དེ་ཞེ་དྲག་མི་ཚེ་ནང་ལ་ད་ཕན་ཐོགས་པ་རེད། སྤྱིར་བཏང་རྒྱ་གར་ནང་ལོགས་ལ་ཡང་ཚོང་པ་མང་པོ་ཡོད་དུས་ཙམ་ནས་ག་དུས་ནས་ཀྱི་ནང་ཁུལ་ལ་འགྲན་བསྡུར་དེ་ཤུགས་ཆེན་པོ་ཞེ་དྲག་རེད་དེ། བྱས་ནས་ཀྱི་རས་ཆས་ཀྱི་སྒང་ལ་གཞི་བཞག་གི་ཕྱི་ཚོང་དེ་ཞེ་དྲག་གི་འགྲན་བསྡུར་ཆེན་པོ་གི་ཡོད་པའི་གི་ཚོང་བརྩི་དགོས་རེད། རྒྱ་གར་ནང་ལོགས་བྱེད་དུས་ཙམ་དེ་འདྲས་ཀྱི་འགྲན་བསྡུར་ནང་ལོགས་ལ་ཕྱིན་བྱས་ལོ་20བསྡད་ཐུབ་དུས་ཙམ་ནི་ཅིག་གི་ད་དེ་འདྲའི་ཆ་ལ་ཡ་ཅིག་ང་ཚོ་བོད་པ་ནང་ཁུལ་ལ་ཡ་སྤྱིར་བཏང་གི་ཚོང་གི་སྐོར་ལ་ཡ་བསམ་ཚུལ་རུ་དེ་འདྲས་དང་དེ་འདྲས་བཤད་དུས་ཙམ་ནི་ཏོག་ཙམ་ཅིག་བློ་བདེ་བོ་བྱས་ནས་བཤད་ཡོད་བཟོ་འདྲ་ཅིག་ཉམས་མྱོང་དང་ཚོར་བ་ཡོང་གི་འདུག་ལགས་སོ། ཀུན་བཟང་ལགས། ཨ་ནི་ཅིག་སྔོན་མ་ད་ཁྱེད་རང་ཅིག་དང་པོ་ཚོང་ལས་གནང་བའི་སྐབས་ལ་1980གི་ཁོར་ཡུག་ཚོང་གི་ཁོར་ཡུག་དང་ཡང་ད་ལྟའི་གི་ཅིག་ཚོང་གི་ཁོར་ཡུག་འདི་ད་ དེའི་བར་ལ་ཡང་ཁྱད་པར་ཆེན་པོ་ཕྱིན་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་སྤྱིར་བཏང་ད་ཅིག་མི་གི་ཤེས་ཡོན་གྱི་གནས་ཚད་ཡིན་ནའི་རེད། ཆ་རྐྱེན་ཡིན་ནའི་རེད། ཡང་བུ་ལོན་གཡར་ཡ་དང་འདི་འདྲའི་ཐོག་ལ་ད་ཆ་རྐྱེན་མང་པོ་ཅིག་ད་འགྱུར་བ་ཆེན་པོ་ཕྱིན་གྱི། ང་ཚོ་ཕྱི་ལོགས་ནས་ལྟ་དུས་ད་འདི་འདྲའི་རོ་ཞིག་མཐོང་གི་འདུག་ཨ་ནི་ཁྱེད་རང་ཅིག་ཁོར་ཡུག་འདི་ཅིག་སྔོན་མའི་དུས་ཚོད་དང་ད་ལན་དུས་ཚོད་ཀྱི་ཁོར་ཡུག་འདི་འགྱུར་བ་ག་འདྲ་རེད། ཁྱད་པར་ག་འདྲ་རེད་ཟེར་གྱི་འདུག་ཁྱེད་རང་གི་ངོས་ནས། ཚོང་དེ་ཡག་པོ་ཡོང་ཡ་གི་འབད་བརྩོན་དང་རིག་པ་དང་། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ཕྱི་རྒྱལ་ཚོ་ནང་ལ་བྱས་པ་ནི་innovative idea དེ་ག་དུས་ནས་གཏན་འཇགས་བསྡད་ཀྱི་རེད། ད་ག་རེ་འགྱུར་བ་ཐེབས་ཀྱི་ཡོད་རེད་ཟེར་ཙང་ནི། པྲོ་ཌག་དེ་ཅ་ལག་དེ་བརྗེ་པོ་ཐེབས་ཀྱི་ཡོད་རེད། ལོ་ཁ་ཤས་རིང་ག་ལ་ཅ་ལག་ཅིག་ཞེ་དྲག་གི་དགོས་མཁོ་ཆེན་པོ་ཆགས་ཀྱི་ཡོད་རེད། དུས་ཚོད་ནང་ལོགས་ལ་རན་པོ་ཆགས་ཀྱི་ཡོད་རེད། རིམ་པས་ཀྱི་ཡང་ཅ་ལག་དེའི་སྒང་ལ་ཡང་མི་གཞན་དག་ཁ་ཤས་ཤིག་གིས་ཅ་ལག་དེའི་སྒང་ལོགས་ལ་ཡང་འཛུགས་སྐྲུན་བྱས། ཡར་རྒྱས་བཏང་བྱས། རིག་པ་གསར་བ་དང་ཅ་ལག་དེའི་ངོ་བོ་དེ་འགྱུར་བ་ཞིག་བཏང་བྱས། ཡང་ཅ་ལག་གསར་བ་ཞིག་གི་དགོས་མཁོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མིའི་གི་རིག་པ་དེ་གས་དེ་འགྱུར་བ་ཐེབས་ནས་འཛུགས་སྐྲུན་གསར་བ་བཏང་པའི་རྐྱེན་གྱིས། འཛུགས་སྐྲུན་ག་རེ་བྱུང་པའི་རྐྱེན་གྱིས་ཡང་ད་ག་ནང་བཞིན་ཅ་ལག་དགོས་མཁོ་གསར་བ་ཆགས་ཡོང་དུས་ཙང་ནས་ཅ་ལག་གི་དགོས་མཁོ་དེ་འགྱུར་བ་ཐེབས་ཀྱི་ཡོད་རེད་མ་གཏོགས་ས་ཆ་ནས་སྤྱིར་བཏང་གི་ཚོང་གི་རྒྱབ་ཡས་ཀྱི་ཅིག་ཡོན་ཏན་རེད། རིག་པ་རེད། སི་ཀིལ་རེད། འདི་གས་དེ་ག་དུས་ནས་ཅིག་གི་མང་ཆེ་རུ་ཅིག་གཏན་འཇགས་བསྡད་ཀྱི་རེད་བསམ་གྱི་འདུག་ཨ་ནི་ཚོང་རྒྱབ་དུས་ཙང་ནས་ག་རེ་དགོས་ཀྱི་ཡོད་རེད་ཟེར་ཙང་ནས། ཁྱད་ཆོས་ཆེ་ཤོས་དེ་ཚོང་ནང་ལོགས་ལ་ཡ་ག་དུས་ནས་གོ་སྐབས་བཙལ་ཡས་དེ་རིག་པ་དེ་ག་དུས་ནས་གཏན་འཇགས་བསྡད་ཀྱི་རེད། ཚོང་རྒྱབ་དུས་ཙང་ནས་ག་དུས་ནས་རིག་པ་གསར་བ་ཅིག་སྒང་ལ་ཡ་བསྡད་མ་ཐུབ་པ་ཡིན་ན། འགྲན་བསྡུར་ནང་ལོགས་ལ་བསྡད་ཐུབ་ཡ་མེད་པ་དེའི་གི་ཆ་རྐྱེན་དེ་ག་དུས་ནས་ག་ཚོད་འགྱུར་བ་ཕྱིན་པ་ནས་བསྡད་ཀྱི་རེད། སེམས་ནང་ལོགས་ལ་ཡ་ཅིག་གི་ག་དུས་ནས་ཅིག་སེམས་ཤུགས་བྱས་ཅིག་ང་ཚོར་མ་ཅིག་ཕུ་མདུད་བྱེད་དགོས་ཡ་དེ་ནུས་པ་དེ་སེམས་ནང་ལ་ནུས་པ་དེ་ཚོང་ག་རེ་རྒྱབ་པ་ཡིན་ནའི་སྔོན་མ་ཡང་དགོས་ཀྱི་ཡོད་རེད། ད་ལྟ་ཡང་དགོས་ཀྱི་ཡོད་རེད། ཨ་ནི་དེའི་ནང་ལོགས་ནས་གལ་ཆེ་ཤོས་དེ་ག་རེ་ཟེར་ཙང་ནི། ཅིག་གི་ཚོང་རྒྱབ་དུས་ཙང་ནི། ཐབས་ཤེས་ཟབ་པོ་ཞིག་ད་ག་རེ་ཡིན་ནའི་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་ད་ཅིག་ཚོང་གི་ལས་ཀ་རེད། སྤྱིར་བཏང་ཚོང་གཅིག་པོ་མ་རེད། ག་རེ་བྱས་པ་ཡིན་ནའི་ཉིན་རེ་ཉིན་རེ་གི་དཀའ་ངལ་གསར་པ་ཞིག་བསམ་བློའི་ནང་ལ་མེད་པ་ཞིག་ཡོང་གི་ཡོད་རེད། ཡིན་དུས་ཙང་ནི་ད་ཚོང་པ་གི་མི་དེ་ག་རེ་དགོས་པ་ཟེར་ན་དཀའ་ངལ་གསར་པ་ཞིག་འཆར་གཞིའི་ནང་ལོགས་ལ་མེད་པ། བསམ་བློའི་ནང་ལོགས་ལ་མ་འཁོར་བ་ཅིག་ད་རེས་འཕྲད་སྲིད་ཀྱི་རེད། ད་རེས་དགོང་དག་འཕྲད་སྲིད་ཀྱི་རེད། སང་ཉིན་འཕྲད་སྲིད་ཀྱི་རེད། གནངས་ཉིན་འཕྲད་སྲིད་ཀྱི་རེད། དེ་འདྲའི་གི་གནས་ཚུལ་གསར་པ་དང་དཀའ་ངལ་གསར་པ་རེ་རེ་ཡར་ལངས་ཡོང་དུས་ཙང་ནི་དེ་དུས་སྐབས་ལ་ཡ་ད་སོ་སོ་སོས་བསམ་བློ་བཏང་བྱས་ཐབས་ཤེས་བྱས་བྱས་དཀའ་ངལ་དེ་གདོང་ལེན་བྱེད་ཐུབ་ཡས་ཅིག་དང་ལམ་སང་ལམ་སང་སེལ་ཐུབ་ཡས་ཅིག་དུས་ཚོད་མང་པོ་བཏང་བྱས་ཨ་ནི་ཅིག་གི་དུས་ཚོད་ཀྱི་ཐོག་ནས་གྱོང་རག་ཡ་ཡོད་རེད། དཀའ་ངལ་ལམ་སང་སེལ་མ་ཐུབ་པའི་རྐྱེན་གྱིས་དཔལ་འབྱོར་དང་གོ་སྐབས་འཕྲོ་བརླག་འགྲོ་བྱེད་ཚུལ་འདི་གས་དེ་རིག་པ་འདི་གས་དེ་ཐབས་ཤེས་དེ་དུས་ཚོད་ག་ཚོད་འགྱུར་བ་ཕྱིན་པ་ཡིན་ནའི་འགྱུར་བ་མ་ཕྱིན་པ་བསྡད་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ཀུན་བཟང་ལགས། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཨ་ནི་མཐའ་མའི་དྲི་བ་འདི་ད་ཁྱེད་རང་གོང་ནས་མང་པོ་ཅིག་གསུངས་འདུག་ད་དྲི་བ་ཡང་ཅིག་ལྡབ་སྐྱོར་འདྲ་ཆགས་ཀྱི་འདུག་ཡིན་ནའི་ཅིག་ཁྱེད་རང་ད་འདས་པའི་མི་ཚེ་ད་ཚོང་གི་མི་ཚེ་ལ་ཕར་ཕྱི་མིག་ཅིག་ལྟ་ཡོང་དུས་ཨ་ནི་ཁྱེད་རང་ཅིག་ཤེས་ཡོན་ཆེ་ཤོས་རེ་ཅིག་ད་ག་རེ་ཅིག་ག་རེ་བྱུང་ཡོད་པ་བསམ་གྱི་ཡོད་ན། ཨ་ནི་ད་དེང་སང་ཅིག་ཚོང་ལས་གནང་འདོད་ཡོད་པ་དང་ཚོང་འགོ་འཛུགས་ཡས་ཅིག་འདོད་པ་ཡོད་པའི་ད་ན་གཞོན་རེད་ཅིག་བུད་མེད་ཚོ་ལ་ཨ་ནི་ཁྱེད་རང་ཅིག་བསམ་ཚུལ་ག་རེ་གསུང་གི་ཡིན་པ་ཡིན་ན། ང་རང་དེ་འདྲ་ཚོང་གི་རིག་པ་དེ་དེ་འདྲ་དཔེར་ན་ང་ད་ལོ་དེ་འདྲ་ལོ་གཉིས་རིང་ང་ཁེ་ན་ཌ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་དང་གངས་ལྗོངས་ཆོས་ལྡན་གླིང་གི་དེ་ཚོགས་གཙོ་བྱས་བྱས་ད་དེ་ང་ཚོ་དེ་འགན་ཅིག་སྤྲད་པ་ཡིན་དུས་ལོ་གཉིས་ང་རང་གི་ད་ལྟ་སྒེར་གྱི་མི་ཚེ་ཐོག་ལ་ཡ་ཤུགས་རྒྱབ་མ་ཐུབ་པ་ཞིག་འདུག་ཟེར། ད་འདི་ང་ཟླ་བ་ཁ་ཤས་ནང་ལ་དུས་ཚོད་རྫོགས་འགྲོ་གི་རེད། དེ་ནས་ཡིན་དུས་ཙང་ནི་ང་བསྐྱར་དུ་ཅིག་གི་ཚོང་གསར་པ་ཞིག་དང་རིག་པ་གསར་པ་ཞིག་མུ་མཐུད་ནས་ཅིག་བྱེད་བསམ་བློ་ཡོད། ཡིན་ནའི་ད་ག་རེ་ག་རེ་ག་རེ་དགོས་ཀྱི་ཡོད་ཟེར་ཙང་ནི་ཚོང་པ་ཡིན་པ་ཡིན་ན་རེད། ལོ་གཞོན་པ་ཚོ་ནང་ལོགས་ལ་ཡིན་ན་རེད། ལོ་རྒན་པ་ཚོ་ནང་ལོགས་ལ་ཚོང་གི་ལས་ཀ་གསར་པ་འགོ་བཙུགས་ཡས་ཀྱི་བསམ་བློ་ཡོད་མཁན་ཚོ་གི་ག་རེ་བསམ་བློ་ནང་ལ་འཁྱེར་དགོས་ཀྱི་ཡོད་ཟེར་ཙང་ནི་གོ་སྐབས་དུས་ཚོད་དང་མཚུངས་པའི་གོ་སྐབས་འདི་ག་པར་འདུག་གོ་སྐབས་འདི་བཙལ་ཡས་ཀྱི་བསམ་བློའི་ནང་ལ་འདུན་པ་ཅིག་ག་དུས་ནས་བསྡད་དགོས་རེད། ད་ཡང་གོ་སྐབས་བཙལ་ཡས་ཀྱི་བསམ་བློ་ནང་ལ་འདུན་པ་ཡོད་པ་ཅིག་ལ་ཡང་གོ་སྐབས་དེ་ཟིན་བྱས། བེད་སྤྱོད་ཡག་པོ་བཏང་བྱས་ཨ་ནི་ལམ་ལྷོང་ཡོང་ཡས་ཀྱི་ཡང་སོ་སོ་སོ་ལ་གྲ་སྒྲིག་བྱེད་ཡས་དང་སོ་སོ་སོ་ལ་ནུས་པ་སྤྲད་དགོས་ཡས་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་འདི་ངའི་མི་ཚེ་ནང་ལོགས་ལ་ཡང་ཅིག་གི་ད་ཅིག་སོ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 འི་ཉམས་མྱོང་གི་ཐོག་ནས་སྦྱང་ཡས་རོ་དེ་ཤུགས་ཆེ་ཤོས་དེ་གོ་སྐབས་བཙལ་ཡས། གོ་སྐབས་བཙལ་བ་ཡིན་ན་གོ་སྐབས་རྙེད་པ་དང་ཨ་ནི་དེའི་སྐབས་དེ་ལམ་སང་བེད་སྤྱོད་བཏང་ཐུབ་ཡས་ཅིག་དང་དེ་ལམ་ལྷོང་བཟོ་ཐུབ་ཡས་ཀྱི་སོ་སོ་ལ་ཡང་སོ་སོ་ནས་སྔོན་ཚུད་ནས་སོ་སོའི་གི་གྲ་སྒྲིག་བྱེད་ཡས་དང་སོ་སོ་ལ་ནུས་པ་སྐྱེད་དགོས་ཡས་དེ་བཟོ་དགོས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་རིང་ང་ཚོས་གནས་འདྲི་ཞུ་ས་ཀུན་བཟང་བསྟན་འཛིན་ལགས་ཡིན། ཀུན་བཟང་ལགས་ང་ཚོའི་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་ཀུན་བཟང་ལགས། ལགས་སོ། ཐུགས་རྗེ་གནང་། ཁྱེད་རང་ཚོ་ང་གོ་སྐབས་གནང་བ་དེ་ཞེ་དྲག་དགའ་པོ་བྱུང་། ལགས་སོ། ཐུགས་རྗེ་ཆེ་ཀུན་བཟང་ལགས། ཨ་ནི་རྣམ་པ་ཚོས་ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ཁག་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀྲ་ཤིས་བདེ་ལེགས།